ཟླ་བ་འདིའི་ཕྱི་ཚེས་25ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་དང་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་དང་ཤེས་རིག་ལས་ཁུངས་ཀྱི་དྲུང་ལས་ཚེ་རིང་དབྱངས་སྐྱིད་ལགས་ཀྱིས་གཙོས་པའི་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་བཅས་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སམ་བྷོ་ཊའི་སློབ་གྲྭ་དབུས་མའི་ནང་འཚམས་གཟིགས་གནང་བ་དང་སྦྲགས། སློབ་གྲྭ་དེའི་ཞོགས་ཚོགས་སྐབས་ཤེས་རིག་བཀའ་བློན་མཆོག་ནས་དགེ་ལས་སློབ་ཕྲུག་རྣམས་ལ་གསུང་བཤད་གནང་བའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བོད་མིའི་སྒྲིག་འཛུགས་ཀྱིས་མཐུན་འགྱུར་གནང་བ་གཞིར་བཟུང་གིས། བོད་ཕྲུག་ཚོར་ཤེས་ཡོན་སློབ་སྦྱོང་བྱས་ཏེ་མ་འོངས་པར་སྤྱི་ཚོགས་ནང་ཞབས་འདེགས་བསྒྲུབ་རྒྱུའི་སེམས་ཁུར་དགོས་སྐོར་གསུངས་གནང་སོང་། ཁྱེད་རང་ཚོ་མ་འོངས་པར་འགན་འཁྱེར་མཁན་དེ་ཚོ་དགོངས་པ་ཡག་པོ་བཞེས། དཀའ་ལས་རྒྱབ། སློབ་སྦྱོང་བྱས། མཁྱེན་སོང་ང་། མ་འོངས་པར་ངས་སོ་སོ་གི་སྤྱི་ཚོགས་ལ་ཕན་པ། རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་། བོད་མི་སྒྲིག་འཛུགས་ཀྱི་ལ་ངས་ལས་ཀ་བྱས་ནས་ཞབས་འདེགས་ཞུ་དགོས་བསམ་དྲན་དགོས་པ་མ་གཏོགས། ང་སློབ་སྦྱོང་ཐད་སོང་ན་ང་གསོལ་ཕོགས་ཡག་པོ་རག་ས་ཅིག་ལ་འཛུལ། ངའི་ནང་མི་དང་ང་གྲོང་པ་ཁྱིམ་མཚེས་ལ་གཟིགས། བཟོ་ཐུབ་ན་ཞེ་པོ་འཇོན་པོ་ཅིག་ཡིན་བསམ་དྲན་ན། ང་ཚོ་སློབ་སྦྱོང་ཕུལ་བ་དེ་འགྲིག་མི་འདུག་བསམ་དྲན་གྱི་འདུག་འདི་འདྲའི་གི་བསམ་ཤེས་དེ་ཁྱེད་རང་ཚོ་ལ་མེད་པ་འདྲ་བྱས་ན། ད་ལྟ་མཐུན་འགྱུར་དེ་ག་ཚད་བྱས་ནས་མཐའ་མ་གོང་ས་མཆོག་གི་བཀའ་གཞིར་བཟུང་བོད་གཞུང་ལ་ཕན་པ་ཅིག་ཕྱག་ལས་གནང་ཡག་བསམ་བློ་མེད་ན། གང་ཕན་སོང་། ཕན་སོང་གས། ཕན་མ་སོང་ག། ཡང་བཀའ་བློན་མཆོག་ནས་འདས་པའི་མི་ལོ་37རིང་བོད་མིའི་ཤེས་ཡོན་ཐོག་སྐུ་ལས་བསྐྱོན་པའི་གནས་སྟངས་སྤྱི་དང་། ལྷག་པར་དུ་ཁོང་ནས་སློབ་གྲྭ་འདིའི་ནང་ཞབས་ཞུ་བསྒྲུབས་པའི་མྱོང་ཚོར་ཕྱིར་དྲན་གནང་ཞིང་། གཙོ་བོ་སློབ་ཕྲུག་ཚོས་རིན་གོང་ཆེ་བའི་གྱོན་ཆས་ལ་དང་དོད་སྤངས་ཏེ་ཤེས་ཡོན་སློབ་སྦྱོང་ལ་ཧུར་བརྩོན་གྱིས་རང་གི་ནུས་པ་ལ་དཔག་པའི་ཕུགས་བསམ་འཛིན་ཏེ་ཤེས་ཡོན་གྱི་ལམ་བུའི་ཐོག་མདུན་སྐྱོད་བྱེད་པ་ལས་རང་གི་སློབ་གྲོགས་ཚོར་རྗེས་འབྲང་བྱ་རྒྱུ་མེད་པའི་ལམ་སྟོན་གནང་སོང་། བོད་པའི་ཕྲུ་གུ་གི་གོམས་གཤིས་སྐྱོ་ཤོས་ག་རེ། གྲོགས་པོ་གྲོགས་མོ་ག་པར་ན་འདི་ལ་སྦྱར་ཏེ། གང་འཚམ་ཅིག་ལ་སོ་སོ་བསམ་བློ་བཏང་གི་རེད། ང་ནུས་པ་ག་རེ་འདུག་གཉིད་ལམ་བཏང་ཟེར། ང་ག་རེ་བྱས་ན་དགའ་ས་རེད། དགེ་རྒན་བྱས་ན་བོད་ཡིག་དགེ་རྒན་བྱེད་དགོས་འདུག་ཚན་རིག་བྱེད་དགོས་འདུག་ཨང་རྩིས་བྱེད་དགོས་འདུག་རྒྱལ་རབས་བསླབ་མཁན་བྱེད་དགོས་འདུག་སོ་སོ་གཉིད་ལམ་ཅིག་བཏང་། ཨེམ་ཆི་བྱེད་ཡ་གཏན་འཁེལ་བ་འདྲ་བྱུང་ན་བོད་པའི་ཨེམ་ཆི་བྱེད་ཀྱི་འདུག་ཨ་ནི་དེང་དུས་ཀྱི་ཨ་ལོ་པེ་ཐི་བྱེད་དགོས་འདུག། གཞན་ཡང་བཀའ་བློན་མཆོག་གིས་གསུང་ཡ་ལ་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཞིས་ཆགས་ཀྱི་ནང་དགོན་གྲོང་གཉིས་དང་སློབ་གྲྭའི་གནས་སྟངས་རྒྱ་གར་ཡུལ་མི་ལས་ལྷག་པར་མཐུན་རྐྱེན་བཟང་པོ་ཆགས་ཏེ། སློབ་ཕྲུག་ཚོར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བཟང་པོ་ཐོབ་ཡོད་ན་ཡང་། བོད་མིའི་ཡ་རབས་བཟང་སྤྱོད་དེ་ཉམས་དམས་སུ་འགྲོ་བཞིན་ཡོད་པ་གསུངས་གནང་སོང་། ག་རེ་ཉམས་འགྲོ་གི་འདུག་ཟེར་ན། བཟང་སྤྱོད་དེ་ཉམས་འགྲོ་གི་ཡོད་པ་ཁས་ལེན་མ་བྱས་ན་གང་ཕན་གི་རེད། ཉམས་འགྲོ་གི་འདུག་ཨ། ད་ཤེས་རིག་ལས་ཁུངས་2022ནས་སློབ་སྦྱོང་གི་མཐུན་རྐྱེན་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད། འདིའི་མཉམ་དུ་བཟང་སྤྱོད་འདི་ད་ལྟ་ང་ཚོ་སཱི་ཤེས་ཡོན་ཟེར་འདུག་ཨ། ཧ་གོ་ཡོད་པས། སཱི་ཤེས་ཡོན། སཱི་ལར་ནིང་། འདི་ལ་ང་ཚོ་ཤུགས་བརྒྱབ་ནས་དགེ་རྒན་ལ་ཟབ་སྦྱོང་ཕུལ་དགོས། དགེ་རྒན་ཟབ་སྦྱོང་ཕུལ་བ་འདི་འགྲིག་གི་མི་འདུག་སློབ་སྤྱི་ལ་གལ་ཆེ་ལ་མ་ཕུལ་འདྲ་བྱས་ན་མཐུན་འགྱུར་འདི་སློབ་སྤྱི་གིས་བྱ་དགོས་པ་རེད། དགེ་རྒན་ཟབ་སྦྱོང་རག་པ་དེ་དཀའ་ངལ་འཕྲད་མཁན་མང་པོ་བྱུང་བ་རེད། དེ་ཙང་སློབ་སྤྱི་གལ་ཆེ། སློབ་ཕྲུག། སྐབས་དེར་འདུ་འཛོམས་ཐོག་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་གསུང་བཤད་གནང་བའི་ནང་། བོད་ཕྲུག་ཚོར་གཞུང་ནས་མཐུན་རྐྱེན་སྦྱར་བཞིན་ཡོད་པ་དེ་ཤེས་ཚོར་ཐོག་ནས་གོང་ས་མཆོག་གི་བཀའ་དགོངས་ལམ་སྟོན་ལྟར། གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སྦྱོང་ལ་འབད་བརྩོན་གནང་བ་དང་ཆབས་ཅིག་བོད་མིའི་ཡ་རབས་བཟང་སྤྱོད་དེ་མི་ཉམས་རྒྱུན་འཛིན་གྱིས་བོད་མིའི་ལ་རྒྱ་བརྟན་སྲུང་དགོས་པའི་སྐུལ་མ་གནང་སོང་། བོད་པའི་གི་ལ་རྒྱ་དེ་ཡིན་གཅིག་མིན་གཅིག་ང་ཚོ་སེམས་ནང་ལ་གཟུངས་ཤུགས་དེ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲ་སོང་ཙང་མ་འོངས་པ་རྣམ་པ་ཚོ་མི་ཚེ་སྐྱེལ་ཡོང་པའི་སྐབས་ལ་བོད་པའི་གི་གནད་དོན། བོད་པའི་གི་ཨ་ནི་གཅིག་གི་ལས་དོན་རྩ་དོན་ག་འདྲས་ཅིག་ཡིན་པ་ཡིན་ན། སོ་སོའི་གནས་སྟངས་ག་འདྲས་ཅིག་སྒང་ལ་ཡོད་པ་ཡིན་ན། དེ་ཐོག་ལ་མཉམ་ཞུགས་བྱེད་དགོས་ཡ་དང་། མཉམ་ཞུགས་བྱེད་དགོས་ཡ་དང་། དེ་འགན་འཁྱེར་དགོས་ཡ་དང་། དེ་ལ་ཨ་ནི་གཅིག་གི་སོ་སོ་གི་དོ་སྣང་བྱེད་དགོས་དེ་ང་ཚོའི་གི་ཨ་ནི་མི་རིགས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། དེ་རྣམ་པ་ཚོས་དུས་རྟག་ཏུ་མ་བརྗེད་པ་བྱེད་རོགས་བྱེད། ཁྱེད་ཚོ་བོད་པ་ཡིན་ཟེར་ལབ་ན་ངོ་ཚ་གི་མ་རེད་པ། ག་དུས་ཡིན་ན་སྤོབས་པ་བྱེད་དགོས་ཀྱི་རེད། བོད་པ་ཡིན། སྐུ་མདུན་གྱིས་ག་དུས་ཡིན་ན་གསུང་གི་རེད། བོད་མི་རིགས་དེ་དཔེ་མི་སྲིད་པའི་མ་འཇོན་ཆེ་ཡོད་མ་རེད། མི་རིགས་གཞན་དང་བསྡུར་བ་ཡིན་ན་ཨ་ནི་ཅིག་ང་ཚོ་གི་ཨ་ནི་སྔོན་ལ་འགྲོ་མ་ཐུབ་ན་རྗེས་ལ་ལུས་མཁན་མ་རེད། དཔུང་པ་མཉམ་གཤིབ་འགྲོ་ཐུབ་ཀྱི་རེད་ལབ་བྱས་ནས་གསུང་གི་རེད། དེ་ཨ་ནི་རྣམ་པ་ཚོ་ཐུགས་ལ་བཞག་དགོས་གཅིག་དེ་འདུག་དེ་སོང་ཙང་ང་ཚོ་བོད་པའི་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ལས་འགན་དེ་བོད་པ་ཡིན་ལབ་ཡ་དེ་ག་དུས་ན་མ་བརྗེད་པ་གནང་རོགས་བྱེད། འདུ་འཛོམས་དེའི་ཐོག་སམ་བྷོ་ཊའི་སློབ་གྲྭ་དེའི་སློབ་སྤྱི་ཟླ་བ་བཀྲ་ཤིས་ལགས་ཀྱིས་སློབ་གྲྭའི་ངོ་སྤྲོད་སྙིང་བསྡུས་ཤིག་གནང་བའི་ནང་། སློབ་གྲྭ་དེའི་ནང་ད་ལྟའི་ཆར་དགེ་ལས་གྲངས་26་དང་སློབ་ཕྲུག་གྲངས་119་ཡོད་པ་སོགས་ཀྱིས་མཚོན་པའི་སློབ་གྲྭའི་ཤེས་ཡོན་གནས་སྟངས་ངོ་སྤྲོད་གནང་བ་སོགས་བྱུང་སྟེ། ལྷན་ཚོགས་གྲུབ་མཚམས་སུ་བཀའ་བློན་མཆོག་དང་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་གྱིས་གཙོས་པའི་ལས་སྣེ་རྣམ་པ་སློབ་གྲྭའི་ནང་གཟིགས་སྐོར་ཕེབས་གནང་ཡོད་པ་རེད། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཕྱི་ལོ་2021་ལོའི་ཟླ་བ་11་པའི་ཚེས་10་ཉིན་ཤེས་རིག་བཀའ་བློན་གྱི་ལས་ཁུར་དམ་འབུལ་ཞུས་པའི་རྗེས། ད་ལན་རྒྱ་གར་ལྷོ་ཕྱོགས་ཁུལ་དུ་འཚམས་གཟིགས་ཕེབས་པ་དེ་ནི་ཐེངས་དང་པོ་ཞིག་ཆགས་ཀྱི་ཡོད་པ་དང་། ཁོང་ནས་ཐོག་མར་ཟླ་བ་འདིའི་ཕྱི་ཚེས་16་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ནས་དབུ་འཛུགས་ཀྱིས་སྦེང་ལོར་དང་ཀོ་ལེ་གྷལ། དེ་བཞིན་མཱི་སུར་དང་ཧུན་སུར་བཅས་ཀྱི་ནང་འཚམས་གཟིགས་ཕེབས་པའི་རྗེས་སུ། འདི་ཚེས་24་ཉིན་གྱི་ཕྱི་དྲོ་སྦེལ་ཀོབ་ནང་ཕེབས་འབྱོར་བྱུང་སྟེ། འདི་ཚེས་31་བར་ཁོང་ནས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་སློབ་གྲྭ་ཁག་གི་ནང་འཚམས་གཟིགས་གནང་གི་ཡོད་པ་རེད་ལ། ཤེས་རིག་བཀའ་བློན་མཆོག་དང་ལྷན་དུ་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་དང་ཤེས་རིག་ལས་ཁུངས་ཀྱི་དྲུང་ལས་ཚེ་རིང་དབྱངས་སྐྱིད་ལགས་རྣམ་གཉིས་ལྷན་བཅར་གནང་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།